རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147 བོད་ཟླ་5་པའི་ཚེས་16་དང་ཕྱི་ལོ་2020་ལོ་གི་ཕྱི་ཟླ་7་པའི་ཚེས་6་གཟའ་ཟླ་བ་རེད། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ཕྱི་ཟླ་7་པའི་ཚེས་6་གི་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཕྱི་ལུགས་ཀྱི་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོར་བཞུགས་སྒར་རྡ་རམ་ས་ལ་གཙོ་བྱས་པའི་འཛམ་གླིང་གི་ས་ཆ་གང་ས་ནས་འཁྲུངས་སྐར་སྲུང་བརྩི་ཞུ་བཞིན་འདུག། ༸གོང་ས་མཆོག་གིས་འཁྲུངས་སྐར་གྱི་ཉིན་ལ་བརྙན་པར་བརྒྱུད་གསུང་འཕྲིན་སྩལ་བའི་ནང་དུ་ནད་ཡམས་ལ་བརྟེན་ནས་སྔར་རྒྱུན་ལྟར་འཁྲུངས་སྐར་མཛད་སྒོ་སོགས་འཚོགས་མི་ཐུབ་ཀྱང་། མ་ཎི་ཡིག་དྲུག་1000་ལས་མི་ཉུང་བ་བགྲང་ཐུབ་རྒྱུའི་ལམ་སྟོན་གནང་འདུག། དེ་བཞིན་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཛོམས་ཏེ། རྒྱལ་སྤྱིའི་མི་སྣ་གྲགས་ཆེན་ཚོས་མགོན་པོ་གང་ཉིད་ཀྱི་སྐུའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག་བརྙན་པར་གཟིགས་འབུལ་ཞུས་པ་དང་། ༸གོང་ས་མཆོག་གི་མན་ངག་113་ཡོད་པའི་དཔེ་དེབ་ཞིག་དབུ་འབྱེད་གནང་བ། བཀའ་ཤག་དང་བོད་མི་མང་སྤྱི་འཐུས་བཅས་ཀྱིས་འཁྲུངས་སྐར་གསུང་འཕྲིན་སྩལ་བ་སོགས་གནང་འདུག། དེ་བཞིན་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི། གཞན་ཡང་འཛམ་གླིང་གི་དད་ལྡན་མང་ཚོགས་སྐྱེ་བོ་འབུམ་ཕྲག་གིས་ནད་ཡམས་ལ་བརྟེན་ནས་འདུ་འཛོམས་ཆེན་པོ་མེད་པའི་ཐོག་ནས་འཁྲུངས་སྐར་སྲུང་བརྩི་བྱས་པ་ལས་གཞན། དྲ་རྒྱའི་བརྒྱུད་ལམ་དུ་འཁྲུངས་སྐར་གྱི་རིག་རྩལ་འཁྲབ་སྟོན་དང་ཡང་ན་སྐུ་དྲིན་དྲན་པའི་བགྲོ་གླེང་། ཞབས་བརྟན་སྨོན་ལམ་གསུང་བ་བཅས་ཞུ་བཞིན་འདུག། བོད་ནང་གི་བོད་མི་ཚོས་ཀྱང་སྐད་འཕྲིན་རྒྱབ་ལྗོངས་སོགས་སུ་དེ་རིང་གི་འཁྲུངས་སྐར་ཉིན་མོ་སྲུང་བརྩི་བྱེད་བཞིན་པ་མཐོང་རྒྱུ་འདུག། ཡིན་ན་ཡང་བལ་ཡུལ་དུ་དམག་མི་དང་གསང་བའི་མི་སྣ། ཉེན་རྟོག་པ་བཅས་ཀྱི་ལྟ་སྲུང་གི་འོག་ནས་བལ་ཡུལ་གྱི་སྐུ་ཚབ་དོན་གཅོད་དང་ཕྱོགས་བཞུགས་སྤྱི་འཐུས་རྣམ་པ། རང་བདེན་ཚོགས་ཆུང་། ཆོལ་ཁ་གསུམ་གྱི་ཚོགས་གཙོ་བཅས་ཁྱོན་གནད་ཡོད་མི་སྣ་15་ཙམ་འདུ་འཛོམས་བྱས་པའི་ཐོག་ནས་སྐུའི་འཁྲུངས་སྐར་མཛད་སྒོ་སྟབས་བདེ་ཞིག་ཚོགས་ཐུབ་ཡོད་ཀྱང་། མཛད་རིམ་གཅིག་ཕྱིར་འཐེན་བྱ་དགོས་བྱུང་ཡོད་འདུག། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་འདི་ལ་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་དམིགས་བསལ་གྱི་གསུང་འཕྲིན་ཞིག་སྩལ་འདུག། དཔལ་རྒྱལ་བ་ཀརྨ་པ་མཆོག་གིས་གཞུང་འབྲེལ་དྲ་ཚིགས་ངོས་སུ་བརྙན་པར་གསུང་འཕྲིན་ཞིག་སྩལ་བའི་ནང་། ༸གོང་ས་རྒྱལ་བའི་དབང་བོ་ཕྱི་ལུགས་དགུང་གྲངས་85་ལ་ཕེབས་པར་ཤིས་ཚིག་དང་བཅས། བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་སངས་རྒྱས་དངོས་སུ་བྱོན་པ་ལྟ་བུའི་༸གོང་ས་མཆོག་གི་ཐུགས་དགོངས་མི་དཀྲུག་པར་རྡོག་རྩ་གཅིག་སྒྲིལ་བྱ་དགོས་པ་གི་བཀའ་སྩལ་འདུག། ད་ལོ་དབུས་བོད་མིའི་སྒྲིག་འཛུགས་ཀྱིས་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོ་ལ་ཡང་སྲུང་བརྩི་གནང་དོན་བཞིན་དུ། ཨ་ནི་༸གོང་ས་མཆོག་གིས་འཛམ་གླིང་སྤྱི་དང་བྱེ་བྲག་བོད་ཁ་བ་གངས་ཅན་པའི་གི་ཕྱི་ནང་སྣོད་བཅུད་དང་བཅས་པའི་ཕན་བདེའི་དོན་དུ་སྐུ་ཚེ་གང་པོ་ལ་ཡང་དཀའ་བ་བརྒྱ་ཕྲག་དུ་མ་ཁྱད་དུ་བསད་ནས་རླབས་ཆེན་གྱི་མཛད་འཕྲིན་མཐའ་ཡས་པ་བསྐྱངས་དང་སྐྱོང་བཞིན་པ་ལ་ཡང་ང་ཚོ་ཚང་མས་ཀྱི་བཀའ་དྲིན་དྲན་ཤེས་ཀྱི་སྒོ་ནས་ལུས་ངག་ཡིད་གསུམ་གྱི་ཞབས་ཏོག་སྒྲུབ་དགོས་པ་ནི་བཤད་མ་དགོས་པ་ཞིག་རེད། ཐའེ་ཝན་གྱི་དད་ལྡན་པ་ཚོས་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་བྱེད་པའི་སྐབས་སུ་༸གོང་ས་མཆོག་གིས་ཐའེ་ཝན་ལ་ཕེབས་རྒྱུའི་ཐུགས་རེ་གནང་གི་ཡོད་སྐོར་གསུངས་པ་དེ་ལ་ཐའེ་ཝན་ཕྱི་སྲིད་ལྷན་ཁང་གི་ངོས་ནས་དགའ་བསུ་ཞུས་འདུག། ཐའེ་ཝན་དད་ལྡན་པས་ལོ་རེ་རེ་ལ་༸གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་བྱས་ཏེ་༸གོང་ས་མཆོག་དང་དྲ་བརྙན་བརྒྱུད་མཇལ་ཁ་དང་གསུང་ཆོས་ཞུ་སྲོལ་ཡོད་པ་ལྟར། གཟའ་ཉི་མའི་ཉིན་ལ་ཐའེ་ཝན་གྱི་དད་ལྡན་མང་ཚོགས་ཀྱིས་༸གོང་ས་མཆོག་ལ་འཁྲུངས་སྐར་ཤིས་ཚིག་ཕུལ་བ་དང་། དེའི་རྗེས་༸གོང་ས་མཆོག་གིས་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་སྩལ་ཡོད། སྐབས་དེར་༸གོང་ས་མཆོག་གིས་དུས་ཚོད་སོགས་སྟབས་འགྲིག་ན་ཐའེ་ཝན་ལ་ཕེབས་རྒྱུའི་ཐུགས་རེ་གནང་གི་ཡོད་ཅེས་བཀའ་གནང་བ་དེ་ལ། དེ་རིང་གཟའ་ཟླ་བའི་ཉིན་ཐའེ་ཝན་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལྕམ་ཇོ་ཉི་ཨོ་ཡིས་བརྗོད་རྒྱུར། ད་ལྟའི་ཆར་༸གོང་ས་ཏཱ་ལའི་བླ་མ་མཆོག་ཐའེ་ཝན་དུ་ཕེབས་རྒྱུའི་གཞུང་འབྲེལ་ཕྱག་འཕྲིན་འབྱོར་མ་བྱུང་ཡང་། དེ་ལྟ་བུའི་ཕྱག་འཕྲིན་འབྱོར་བ་ཡིན་ན་གདན་འདྲེན་ཞུ་རྩིས་ཡོད། ཕྱོགས་གཉིས་ཀྱི་རྩ་འཛིན་དང་དུས་ཚོད་འོས་འཚམ་ལ་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ཐའེ་ཝན་གྱི་ནང་པའི་དད་ལྡན་མང་ཚོགས་ལ་གསུང་ཆོས་གནང་བ་ལ་གདན་འདྲེན་བྱ་རྒྱུའི་འདུན་པ་ཡོད་ཅེས་བརྗོད་ཡོད་པ་རེད། ལ་དྭགས་ཀྱི་གལ་ཝན་ལུང་གཤོང་དུ་ཡོད་པའི་རྒྱ་དཀར་ནག་གཉིས་ཀྱི་དམག་མི་རྣམས་ད་ལྟའི་ཆར་ཕྱིར་འཐེན་བྱེད་འགོ་བཙུགས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པའི་རྗེས་ནས་འདས་པའི་ལོ་ངོ་50་ལྷག་གི་རིང་ལ་རྒྱ་དཀར་ནག་གཉིས་ཀྱི་བར་དུ་ས་མཚམས་རྩོད་རྙོག་གི་གནད་དོན་ལྷག་ཡོད་ལ། ཉེ་ལམ་རྒྱ་གར་གྱི་དམག་མི་20་ཡི་ཚེ་སྲོག་ཤོར་བ་བཅས་ཛ་དྲག་གི་གནས་སྟངས་ཞི་འཇགས་ཡོང་བ་གི་ཆེད་དུ། གཟའ་ཉི་མའི་དགོང་དྲོར་རྒྱ་གར་དང་རྒྱ་ནག་གི་ཆེས་མཐོའི་མི་སྣའི་བར་དུ་ཁ་པར་བརྒྱུད་དེ་གྲོས་མཐུན་བྱུང་བ་ལྟར། དེ་རིང་ནས་ཉེ་ལམ་གདོང་ཐུག་བྱུང་སའི་ལ་དྭགས་གལ་ཝན་ལུང་གཤོང་གི་ཕྱོགས་གཉིས་ཀྱི་དམག་སྒར་ཕྱིར་འཐེན་བྱེད་བཞིན་པ་ཕྱོགས་གཉིས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་འདུག། དུས་རབས་བར་མའི་ནང་དུ་ཡུ་རོབ་ཏུ་བྱི་ནད་བྱུང་སྟེ་མི་བྱེ་བ་5་ཙམ་ཤི་མྱོང་བ་ལོ་རྒྱུས་དུ་འཁོད་མྱོང་བ་ལྟར། ད་ལྟའི་ཆར་ནང་སོག་གི་ནང་དུ་བྱི་ནད་བྱུང་བཞིན་པ་རྒྱ་ནག་གཞུང་གིས་གནས་ཚུལ་སྤེལ་འདུག། ནང་སོག་གི་སྦ་ཡ་ནར་ས་གནས་ཀྱི་སྨན་ཁང་ཞིག་གིས་རྔོན་པ་ཞིག་ལ་བྱི་ནད་འགོས་ཡོད་པ་ངོས་ཟིན་པ་དང་། རྔོན་པ་དེ་ཡིས་རི་བོང་ཞིག་བསད་ནས་ཤ་བཟས་ཏེ་ནད་འདི་འགོས་པ་ཤེས་རྟོགས་བྱུང་འདུག། བྱི་ནད་དེ་ཕྱུགས་ཟོག་ལ་ཁྱི་ཤུག་དང་ལྕི་བ་བཏབ་པ། ཡང་ན་བྱི་བ་དང་ཨ་བྲ་བསྲེགས་ནས་ཕྱུགས་ཟོག་ལ་འགོ་བཞིན་པ་རེད། ནད་ཡམས་དེའི་ནད་རྟགས་ནི་སྨན་འདི་སྐྲངས་ནས་ན་ཟུག་ལྡང་བ་དང་ཚ་བ་འཕར་བ། གྲང་ཤུམ་རྒྱག་པ། གློ་རྒྱག་པ་བཅས་ཡིན་འདུག། ཁ་སང་གཟའ་ཉི་མ་ནས་རྒྱ་ནག་གཞུང་གིས་སྦ་ཡ་ནར་གྲོང་ཁྱེར་ལ་བྱི་ནད་ཁྱབ་གདལ་འགྲོ་སྲིད་པའི་དོགས་ཟོན་བྱ་དགོས་པ་དང་། གྲོང་ཁྱེར་ཧྲིལ་བོ་ལ་རིམས་ནད་སྔོན་འགོག་གི་ཉེན་བརྡ་རིམ་པ་གསུམ་པ་བཏང་འདུག། རྒྱ་ནག་གཞུང་གིས་ལོ་འདིའི་ལོ་མཇུག་བར་དུ་ནང་སོག་ལ་བྱི་ནད་ཁྱབ་གདལ་འགྲོ་སྲིད་པའི་དོགས་ཟོན་བྱ་དགོས་ཞེས་ཉེན་བརྡ་བཏང་ཡོད་པ་རེད། ད་སྐབས་བོད་ནང་དུ་དྲ་རྒྱའི་བརྒྱུད་ལམ་དུ་བོད་པའི་གོམས་གཤིས་དང་བསམ་བློ་གཏོང་ཕྱོགས་ལ་བག་ཆགས་ངན་པ་འཇོག་མཁན་གྱི་ཐད་གཏོང་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་ལ་བོད་མི་ཚོས་བློ་འཚབ་ཆེན་པོ་བྱེད་བཞིན་པའི་སྐབས་སུ། དྲ་རྒྱའི་བརྒྱུད་ལམ་གྱི་ཐད་གཏོང་གི་ནང་དུ་ཆགས་སྲེད་དང་འཁྲིག་སྤྱོད་ཀྱི་སྐོར་ནས་སྐད་ཆ་བཤད་མཁན་བུད་མེད་ཅིག་འཛིན་བཟུང་བྱས་ཡོད་པ་གནས་ཚུལ་ཐོན་འདུག། མཚོ་སྔོན་ཁྲིམས་ལུགས་ཚགས་པར་ཟེར་བས་གནས་ཚུལ་སྤེལ་ཏེ། དྲ་ལམ་ཐད་གཏོང་དུ་དྲང་གཏམ་དང་ཉེན་མཆོང་ཞེས་པའི་རྒྱན་འཇོག་པའི་ལམ་ནས་འགྲན་བསྡུར་སྤེལ་ཏེ། རང་གི་ཐད་གཏོང་ལ་ལྟ་མཁན་དང་རྒྱབ་སྐྱོར་བྱེད་མཁན་ཇེ་མང་དུ་གཏོང་བའི་ཆེད་དུ། མི་རིགས་སྐད་ཡིག་བེད་སྤྱད་དེ་ཆགས་སྲེད་ཀྱི་ནང་དོན་དམར་རྗེན་ཡོངས་བསྒྲགས་དང་། མ་རབས་ཐ་ཤལ་གྱི་བྱ་སྤྱོད་སྤེལ་ཏེ། སྒོར་མོ་ཁོ་ན་བཙལ་ཆེད་ངོ་ཚ་དང་ཁྲེལ་འཛེམ་བཏོན་ནས་མི་རིགས་དང་རིག་གནས། ཡུལ་སྲོལ་གོམས་གཤིས་རྨེག་མེད་བཏང་བ། སྤྱི་ཚོགས་སུ་ཤུགས་རྐྱེན་ངན་པ་བཟོས་པ་བཅས་ནག་ཉེས་ཀྱི་འོག་ནས་རྐང་ཚ་ནས་ཡིན་པའི་བུད་མེད་དྲ་དཔོན་སྒྲོལ་མ་འཛིན་པ་ཞིག་ལ་ཉི་མ་11་བཀག་ཉར་བྱས་ཏེ་ཆད་པ་གཅོད་རྒྱུ་ཡིན་ཚུལ་གནས་ཚུལ་སྤེལ་འདུག། སྤྱིར་བོད་ནང་དུ་ཐད་གཏོང་བརྒྱུད་དེ་ཡོང་འབབ་འཚོལ་མཁན་ཇེ་མང་དུ་གྱུར་ཏེ། ཐད་གཏོང་རྒྱུགས་ཆེ་བ་ཕལ་ཆེ་ཤོས་དེ་བོད་སྐད་ཆགས་སྲེད་ཀྱི་སྐོར་ནས་ཡིན་པ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།